ཡང་ང་ཚོ་དེ་རྒན་ངག་དབང་མཁྱེན་རབ་ཕེབས་ཤག་རྣམ་པ་ཚོ། རྣམ་པ་ཚོ། རྒན་ངག་དབང་མཁྱེན་རབ་བཀྲ་ཤིས་བདེ་ལེགས། རྒན་ངག་དབང་མཁྱེན་རབ་དེ་རིང་གསུམ་བཅུའི་དུས་དྲན་ཐེངས་64་པ་འདི་ལ་ནི་ད་ཁྱེད་རང་ཕེབས་འདུག་ད་མི་མང་མི་ག་ཚོད་ཕེབས་ཀྱི་བསམ་གྱི་འདུག་དེ་རིང་འདི་ལ། ད་བྱས་ན་ད་མི་ཁ་སང་ལོ་གསར་ལ་མི་600་ཙམ་ཞིག་ལ་ད་དེ་རིང་དངོས་གནས་བྱས་ན་མི་500་ད་ཉུང་མཐའ་ལ་འགྲོ་གི་རེད་དེ། ད་ག་འདྲའི་ཆགས་ཡོད་ན་ད་ངེད་ཀྱི་སྐབས་དོན་འདྲ་བོ་བྱས་པ་ཡིན་ན་ད་མི་300་ཙམ་སླེབས་ཀྱི་རེད་བསམ་བསམ་རེད་དྲན་གྱི་འདུག་རྒན་ངག་དབང་མཁྱེན་རབ་ས་གནས་འདི་ལ་ཕེབས་ནས་ཕལ་ཆེར་ལོ་10་འགྲོ་གི་མ་རེད། ང་2008་ནས་ད་འདིར་སླེབས་པ། རྒན་ངག་དབང་མཁྱེན་རབ་ལོ་2008་ནས་དེ་འདྲ་བར་དུ་ཕེབས་ཤག་དེ་ནས་ད་ས་གནས་དེ་ལ་ད་མི་ད་མང་ཞེ་པོ་ཕྱིན་ཡོད་ར། ཁྱེད་ཚོ་དང་པོ་སླེབས་དུས་མི་ག་ཚོད་ཡོད་རེད། ང་ཚོ་དང་པོ་སླེབས་དུས་སྒང་ནས་མི་ད་ཏག་ཏག་ཞུ་ཤེས་མི་འདུག་པས། ཡིན་ན་ཡང་ད་ནམ་རྒྱུན་གསུམ་བཅུ་དུས་དྲན་ལ་ཕེབས་དུས་མི་100་ལྷག་ཅིག་སླེབས་འདུག་རེད་བ། ཨ་ནི་སྤྱི་བཏང་ནས་མི་སྟོང་ཕྲག་གཉིས་ཙམ་ཡོད་པ་དེ་རེད། ཨ་ལས། ཁྱེད་ཚོ་དང་པོ་སླེབས་དུས་སྐབས་ལ་གསུམ་བཅུ་དུས་དྲན་ལ་མི་ག་ཚོད་འཛོམས་ཀྱི་འདུག་དེ་དུས་2008་ལ། དེ་དུས་མི་50་འདྲ་བོ་དེ་འདྲ་དང་100་འདྲ་བོ་དང་དེ་ནི་མང་པོ་འཛོམས་ཐུབ་མི་འདུག་ཨ་ལས། ད་སྔོན་མ་ཁྱེད་རང་སླེབས་དུས་50་100་ད་ལྟ་ད་མི་200་ཞེ་འཕར་མི་འདུག་ར། ཞེ་དྲག་འཕར་གྱི་མི་འདུག་ད་དེ་གང་ཞིག་ག་རེ་འགྲིག་གི་མེད་ཡིན་ན། ང་ཚོས་ཀྱི་ད་མི་མང་ལ་ཡ་ཨ་ནི་དྲན་སྐུལ་བྱས་ནས་ད་ཅིག་ང་ཚོ་རང་བཙན་ཤོར་བའི་གི་འཐབ་རྩོད་སྒང་ལ་ཡ་ད་སེམས་ཤུགས་སྤར་མཁན་དེ་ད་ཞེ་དྲག་ཉུང་རུ་འགྲོ་གི་ཡོད་ཙང་ཨ་ནི་འདི་ཡིན་གྱི་རེད་བསམ་གྱི་འདུག་ཁྱེད་རང་གི་བསམ་ཚུལ་དེང་སང་སྤྱི་ཚོགས་ནང་བསམ་ཚུལ་འདི་ཡོང་གི་འདུག་ལྷག་དཀར་ལ་འཚང་ཁ་རྒྱག་ནས་ཡོང་གི་འདུག་ཟེར་ར། ལྷག་དཀར་བདུན་ཕྲག་རེ་ཐེངས་མ་རེ་རེ་རེད་ཟེར་ནས་གསུམ་བཅུ་དུས་དྲན་ལོ་གཅིག་ཐེངས་མ་གཅིག་ནས་ཞེ་དྲག་གླེང་མི་འདུག་ཟེར་བསམ་ཚུལ་ཞིག་འདུག་འདི་བསམ་ཚུལ་འདི་ལ་ག་ཚོད་བདེན་པ་བརྩི་གི་ཡོད། རེད། ད་སྤྱིར་བཏང་ལྷག་དཀར་མང་ཆེ་གིས་སྲུང་བརྩི་ཞུས་བྱས་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ད་ལྷག་དཀར་དེ་སོ་སོ་གཟུགས་པོ་བཟོ་ལྟ་བཟོ་ཡ་དང་ཨ་ནི་དུག་ལོག་ངོམ་ཡ་འདྲ་བོ་ཅིག་བྱས་བྱས་ཨ་ནི་བོད་ནང་ལོགས་ལ་ད་རང་ལུས་མེར་སྲེག་རྒྱག་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་དངོས་གནས་བྱས་ན་གསུམ་བཅུ་དུས་དྲན་དེ་ལ་ཚ་ཚ་འུར་འུར་བྱས་ནས་ཕེབས་དགོས་ཀྱི་རེད། ད་དེ་ཕེབས་ཐུབ་མི་འདུག་ད་དེ་ག་འདྲ་ཡིན་ན་ད་དེ་ངེད་ཀྱི་མི་མང་གི་ད་ཅིག་སེམས་ནང་ལོགས་ལ་ད་ཅིག་ན་ཟུག་དང་མ་སོང་ན་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་རེད། ད་རྒན་ཡིན་ལབ་ན་ལྷག་དཀར་འདི་ག་ས་ལྷག་དཀར་འདི་དགག་པ་གང་མེད་ཟེར་ར། ཡིན་ན་ང་ཚོ་དོ་སྣང་བྱེད་ས་གཅིག་ནོར་གྱི་འདུག་ཟེར་གོ་ར། ལགས་འོང་འདི་རེད། གསུམ་བཅུ་དུས་དྲན་འདི་གལ་ཆེ་རེད། ལྷག་དཀར་ཡག་པོ་རེད། སྲུང་བརྩི་ཞུ་བ་དེ་དཔེ་མི་སྲིད་ཡག་པོ་རེད་དེ། ཡིན་ན་ཡང་འདི་ནང་བཞིན་གསུམ་བཅུ་དུས་དྲན་དེ་ལོ་གསར་ལས་ད་གལ་ཆེ་རུ་བརྩི་དགོས་ཀྱི་རེད་བ། ད་ལགས་སོ། འོང་འདི་གནད་འགག་ཆེན་པོ་ཅིག་ཆགས་དགོས་རེད། ལགས་སོ། རྒན་ངག་དབང་ཐུགས་རྗེ་ཆེ། ད་ང་ཚོ་མཛད་སྒོ་འགོ་བཙུགས་ཡོད་རེད་ཤག་ལགས་སོ། ལགས་སོ། ཨ་ནི།